Hello, good morning, and ཞོགས་པ་བདེ་ལེགས། And namaste to everyone. དེ་རིང་ང་བི་ལོག་དེ་ཆུ་ཚོད་8པ་ཡོད་ལ་འགོ་བཙུགས་ཡོད་ར། དེ་རིང་ངའི་བི་ལོག་དེ་ཨེ་འདྲས་ཁ་ལོག་ད་ཨེ་འདྲས་སི་པེ་ཤལ་དེ་འདྲ་དེ་གས་མེད་ར། ཡིན་ན་ངས་གི་ད་གར་གཅིག་ལབ་དགོས་བསམ་སོང་། ག་རེ་ལབ་དགོས་བསམ་སོང་ལབ་ན། ག་རེ་ལབ་དགོས་བསམ་སོང་ལབ་ན་ངས་གི་ད་དེ་རིང་ནི་ང་འདི་བི་ལོག་འདྲ་བོ་བཟོས་ན་ར། ང་རྒྱ་གར་སྐད་ནི་རྒྱ་གར་སྐད་རྒྱབ་ནས་བཟོ་དགོས་བསམ་སོང་། ག་ཅི་ལབ་ན། སབ་སི་ཀ་རའི་བར་མང་ཆེ་འདྲ་བོ་ཅིག་ནེ་པ་ལི། ནེ་པཱལ་དང་ཨ་ནི་རྒྱ་གར་ནས་མང་པོ་འདུག་ཨ་ནི་ཁོང་ཚོ་གི་བོད་སྐད་བི་ལོག་ལྟ་གི་ཡོད་ཡིན་ན་བོད་སྐད་རྒྱབ་ན་ཅག་མགོ་ཚོས་མི་འདུག་ལབ་ཟེར། ཨ་ནི་ཧིན་དི་སྐད་དང་འདྲ་དེ་རྒྱབ་ན་ཡག་པོ་ཡོང་ས་རེད་འདྲ་བོ་ལབ་སོང་། ཨ་ནི། ངས་ག་རེ་བསམ་སོང་ལབ་ན་ད་ཧིན་དི་སྐད་ཧ་ལས་ཡག་པོ་དེ་མེད་ར། ཡིན་ན་བས་ད་ཧིན་དི་སྐད་དེ་ཅིག་རྒྱབ་ནས་བི་ཌིའོ་ཅིག་བཟོས་ནས་ལྟ་དགོས་བསམ་སོང་ར། ག་འདྲས་འདུག་ར། ཨ་ནི་ད་བོད་པ་དེ་ཚོ་པུ་ར་ཧིན་དི་མ་ཤེས་མཁན་སུ་ཡང་ཡོད་མ་ར། ཚང་མ་ཧིན་དི་སྐད་ཤེས་ཀྱི་ཡོད་ར། ཨ་ནི་འོ་འདི་བྱས་ནས་ངས་ཀྱི་ད་དེ་རིང་ནས་ང་བི་ལོག་འདྲ་བོ་བཟོས་ན་ང་ཚང་མ་རྒྱ་གར་སྐད་རྒྱབ་ནས་བཟོ་དགོས་བསམ་སོང་། ཨ་ནི་རྒྱ་གར་སྐད་རྒྱབ་ནས་བི་ཌིའོ་ཅིག་བཟོས་ནས་ལྟ་དགོས་ར། ག་འདྲས་འདུག་ར། ཁྱེད་རང་ཚོ་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད། འགྲིག་ས་རེད་འགྲིག་ས་མ་རེད་ག་འདྲས་རེད་ར། ཨ་ནི་སབ་སི་ཀ་རའི་བར་ཁ་ཤས་ནེ་པཱལ་དང་འདི་རྒྱ་གར་ནས་མང་པོ་འདུག་ཨ་ནི་འོ་དེ་ཚོ་ཁོང་ཚོ་བོད་སྐད་མགོ་ཚོས་མི་འདུག་ལབ་ཟེར་ར། ཨ་ནི་འོ་འདི་བྱས་ནས་ད་རྒྱ་གར་དང་བལ་ཡུལ་དང་དེ་ཚོ་སླེབས་མཁན་དེ་ཚོ་བོད་སྐད་ཁ་ས་ཧིན་དི་སྐད་མ་ཤེས་མཁན་སུ་ཡང་ཡོད་མ་ར། ཚང་མ་ཧིན་དི་སྐད་ཤེས་ཀྱི་ཡོད་ར། ཨ་ནི་འོ་འདི་བྱས་ནས་ངས་ད་དེ་རིང་བི་ལོག་བཟོས་ན་ཧིན་དི་སྐད་བྱས་ནས་བཟོ་དགོས་བསམ་སོང་། ག་འདྲ་འགྲོ་འདུག་ལྟ་དགོས་ར། ཧིན་དི་ཤེས་ནི་ཤེས་ཀྱི་ཡོད་ར། ཡིན་ན་བས། ཧིན་དི་དཔེ་ཧ་ལས་ཡག་པོ་དེ་འདྲ་མེད་ར། ཡིན་ན་ད་འགྲིག་ཙིག་ཙིག་བྱོས། ད་ཚང་མ་མགོ་ནས་ཚོས་འགྲོ་གི་རེད་ར། ཨ་ནི་འོ་དེ་བྱས་ནས་ད་ལྟ་ངའི་བི་ལོག་དེ་འོ་དེ་བྱས་ནས་དེ་ཆེད་དུ་ལ་ངས་བཟོས་ཡིན་པ་ད་ལྟ། ད་ང་ད་ལྟ་ཞོགས་ཀའི་ཆུ་ཚོད་7དང་ཕྱེད་ཀ་ལངས་ཡིན་ར། ཁྲུས་བརྒྱབ། ཨ་ནི་ཇ་བཟོས། ཡོན་ཆབ་དེ་ཚོ་ཕུལ། ནམ་རྒྱུན་དུ་ད་རུ་ཊིན་དེ་ག་རེ་ཡིན་མེད་དེ། ཨ་ནི་དེ་ལ་ཝིག་ཨེན་ཌི་ར། ཝིག་ཨེན་ཌི་ལབ་ན་ཏེས་སྐད་ཆ་ར་བོ་བཤད་དང་བི་ཌིའོ་བཟོ་ཡ་དུས་ཚོད་རག་གི་འདུག་ར། ཨ་ནི་གཞན་པ་ཝིག་ཌེ་སི་ལ་ད་ཞོགས་ཀས་སྔ་པོ་ལས་ཀ་འགྲོ་དགོས་ར། དགོང་དག་ཕྱི་པོ་སླེབས་འདྲ་བྱས་ན་བི་ཌིའོ་བཟོ་ཡ་དེ་འདྲ་ད་དུས་ཚོད་ཁོ་རང་མི་འདུག་ར། འོ་འདི་བྱས་ནས་ངས་འོ་འདི་མེན་ལབ་ཡ་དེ་འོ་འདི་ལབ་དགོས་བསམ་སོང་ང་། ད་དེ་རིང་ནས་བི་ལོག་བཟོས་ན་ང་རྒྱ་གར་སྐད་རྒྱབ་ནས་བཟོ་དགོས་བསམ་སོང་། ཨ་ནི་ཚང་མ་ཆེད་དུ་ཏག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 ་འདུག་ཨ་ནི་ནེ་པཱལ་དང་རྒྱ་གར་སླེབས་མཁན་དེ་ཚོ་ཧིན་དི་སྐད་ཤེས་ཀྱི་ཡོད་རེད། བོད་པ་དེ་ཚོ་མང་ཆེ་ཧིན་དི་ཤེས་ཀྱི་ཡོད་ར། འོ་འདི་བྱས་ནས་ཨ་ནི་ཚང་མ་ལ་ཏོག་ཙམ་ཏག་ཏག་འདྲ་བོ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ངས་ར། ཨ་ནི་དེ་རིང་ད་ལྟ་བི་ལོག་བཟོས་དེ་འོ་དེ་རང་ཡིན། ད་དེ་རིང་ང་ཚོ་ཆབ་སྲིད་འདྲ་བོ་ད། ཆབ་སྲིད་འདྲ་བོ་ད་ད་གའི་དམིགས་བསལ་གལ་ཏེ་མེད། དེ་རིང་ཝིག་ཨེན་ཌི་ལ་ཁ་སང་ངའི་ཨ་སྲུ་དེ་ཚོ་ཁ་སང་ཁྲིད་ན་དེ་རིང་མར་ཡོང་ནས་ཁོང་ཚོ་སོ་ཧོ་ལ་འགྲོ་དགོས་ཡོད་ལབ་སོང་ཨ། ཨ་ནི་སོ་ཧོ་ལ་འགྲོ་ན་ངས་བི་ཌིའོ་བཟོ་ཐུབ་ན་གང་མང་མང་བཟོ་ཐུབ་པ་བྱེད་དགོས་ར། ཁོང་ཚོ་ཊེན་ནང་འགྲོ་གི་ཡོད་ན་མོ་ཊ་བོར་འགྲོ་གི་ཡོད་ན་ཁ་ཤག་མོ་སོ་ངས་ཅན་སྟོན་གི་འདུག་བྱེད་དགོས་ར། ང་ད་ལྟ་བལྟས་ཟིན་ན་ཨ་ཅག་ལ་ཕོན་བཏང་ནས་སྐད་ཆ་དྲིས། ཁོང་ཚོ་དེ་རིང་མར་སླེབས་ནས་པྲོ་གྲམ་ག་རེ་རེད་ཚང་མ་སྐད་ཆ་ཞིག་དྲིས། ཨ་ནི་དེ་ནས་དེ་རེད་རེད་ན་ཨ་ནི་སོ་ཧོ་དུ་འགྲོ་ཡ་ཞིག་ན་ཨ་ནི་ངས་ད་རེས་ང་ཚོ་མར་འགྲོ་རྒྱུ་གྲ་སྒྲིག་བྱེད་རྒྱུ་མར་འགྲོ་རྒྱུ་དང་ཨ་ནི་སོ་ཧོ་ལ་སླེབས་ནས་ངས་བི་ཌིའོ་དེ་ཚོ་རྒྱག་དགོས་ར། ང་ཚོ་ཚོང་ཁང་ག་རེ་ག་ལ་འགྲོ་གི་འདུག་ཨ་ནི་འོ་ད་ལྟ་ངའི་བི་ཌིའོ་འདི་ངས་ཨེ་འདྲ་བཟོས་བཞིན་པ་བོད་སྐད་ཐོག་ནས་ཁ་ཅིག་ལ་ང་དེ་གསལ་བསྒྲགས་ཅིག་བྱེད་དགོས་བསམ་སོང་། འོ་དེ་བྱས་ནས། གསལ་བསྒྲགས་ལབ་ན་ད་ཧ་ལས་ཨེ་འདྲ་གསལ་བསྒྲགས་དེ་འདྲ་མ་རེད་ར། ཡིན་ན་བས་ཡ་ད་ལྟ་ང་ཚོ་ལབ་བཤད་ན། ཨ་ནི་འོ་ཁ་སང་ཨེ་འདྲ་ཨེ་འདྲ་ལབ་སོང་། ཡ་ཡ་གི་ཨེ་འདྲ་ཨེ་འདྲ་ལབ་སོང་། ཨ་གི་རྒྱ་གར་གི་རྒྱ་ཡ་གི་རྒྱུ་མཚན་དེ་དེ་རེད་ཤག་ལབ་ནས། ད་ངས་ཁེ་གོ་ཅིག་མ་ལབ་པ་བྱས། ཧོབ་མེད་ལ་नमस्ते भैया क्या है वो है ལབ་ལབ་ད་ན་ཁྱོད་ཚོ་མགོ་འཐོམ་གི་ཡོད་འགྲོ་ཤག་ག་འདི་ག་ཅི་རེད། ད་རིང་ཧིན་དི་སྐད་རྒྱག་དེ་ཤག་དཀོན་མཆོག་གསུམ་ག་ཅི་རེད་བསམ་གི་ཡོད་འགྲོ་ཤག་འོ་དེ་བྱས་ནས་ངས་གི་མ། ཧིན་དི་སྐད་ཀྱི་བི་ལོག་རྒྱ་གར་སྐད་ནས་བི་ལོག་དེ་མ་བཟོ་སྔོན་ལ་ངས་ཁྱོད་རང་ཚོ་ལ་ངས་གཅིག་ཨེ་འདྲ་ལབ་བཞག་དགོས་བསམ་སོང་། སོ་འོ་འདི་བྱས་ནས་ད་བི་ལོག་ད་ལྟ་ངས་ཡོན་ཆབ་ཕུལ་ཚང་མ་བྱས་ཚར་བ་དང་ལས་ཀ་ཚང་མ་ཚར་ནས་ང་འདི་གསལ་བསྒྲགས་འདི་གཅིག་བྱེད་དགོས་བསམ་སོང་། ཨ་ནི་ཡ་ཡ་ཨ་ནི་ད་དེ་འདྲ་ད་རིང་ཉིན་གུང་ག་རེ་བྱེད་འདུག་ཚང་མ་ད་ངས་ཀྱི་ཀོན་ཊི་ནིའུ་སྟོན་དགོས་ར། ད་ད་རིང་ངས་ད་ད་ལྟ་འདི་རྗེས་ནས་ང་བི་ལོག་བཟོ་གི་ར། ཨ་ནི་ང་རྒྱ་གར་སྐད་རྒྱག་ཡིན། ཧིན་དི་སྐད་ནས་བཟོས་ཡིན་ར། དེ་ད་ལྟ་ངས་གསལ་བསྒྲགས་བྱས་ཞིག་ལ་གཅིག་པོ་ཞིག་ལ་ངས་ཀྱི་དེ་ཟིག་གི་ཐོག་ནས་མ་འདི་བྱས་ཡིན་པ། ཨ་ནི་འོན་ཀྱང་ད་འདི་ནི་ད་འདི་གི་རྗེས་ནས་ང་ད་ལྟ་ཀོན་ཊི་ནིའུ་ང་ཚོ་ཕྱི་ལོགས་འགྲོ་འགྲོ་ཞིག་ན་ཨ་ནི་ངས་ཀོན་ཊི་ནིའུ་འདི་བྱས་ཡིན། བོད་སྐད་ཐོག་ནས་བཟོས་ཡིན་ར། ཡ་ཡ། ཨ་ནི་འོ་འདི་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཀོན་ཊི་ནིའུ་སི་ད་ངའི་བི་ལོག་བྱེད་ད་ལྟ་ཀོན་ཊི་ནིའུ་སི་བྱས་ཡིན་ར། འདི་མཚམས་མ་བཞག་པ་བྱེད། ཨོ་ཁེ། ཨ་ནི་ད་ལྟ་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་ལྟ་མི་ཚང་མ་ཉལ་བསྡད་ཡོད་རེད། ད་ལྟ་ཇ་བཏུང་སྟེ་བསྡད་ཤག་ཡ། ཨ་ནི་འོ་དེ་སྐད་ཆ་དེ་ཏོག་ཙམ་ལས་བྱེད་དགོས་བསམ་སོང་། འོ་དེ་བྱས་ནས། ཡ་ཡ། ཨ་ནི་ཚང་མ་མཇལ་ནས་མཇལ་ཡོང་།